ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ཟེར་ཡ་འདི་རེད། རྒྱལ་བ་ཡིད་བཞིན་ནོར་བུ་རྟག་པར་ལོ་ཆུང་ཆུང་དེ་ཚོ་བོད་ཀྱི་སྐད་ཡིག་མ་བསླབ་བྱས། བོད་ཀྱི་ཡི་གེ་མ་བསླབ་བྱས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདུག་ང་རང་ཚོ་ཀིམ་ནས་ཨ་ནི་འདུག་ཕོ་བྲང་བར་དུ་གོམ་པ་རྒྱབ་ནས་ཡིན། སྤོ་བོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤོ་བོ་ལགས་ག་ནས་ཡིན་པས། ང་ཀིམ་བརྒྱད་པ་ཡིན། བརྒྱད་པ། ད་ལྟ་འདི་ས་ཆ་འདི་དང་པོ་ཕོ་བྲང་ཆགས་དུས་སྒང་ལ། ཕོ་བྲང་ཆགས་ཚར་ན་འདི་དུས་འཁོར་དབང་ཆེན་ཨང་གི་དང་པོ་འདི་འདིར་གནང་རེད། སྤོ་བོ་ལགས་ཞུ་ཡ་ལ་དུས་འཁོར་དབང་ཆེན་ད་ཐེངས་མ་དང་པོ་དེ་རྒྱལ་བའི་ཕོ་བྲང་ལ་གནང་རེད། སྦེལ་ཀོབ་གཞིས་ཆགས་ལ་གནང་རེད་ས། ལོ་དེ་གང་བཤད་ཡ་མེད། དང་པོ་ཐེངས་མ་དང་པོ་ཁོ་རང་རེད། འདི་དུས་འཁོར་དབང་ཆེན་གནང་ཡ་ཐེངས་མ་དང་པོ་རེད་ད། ཐེངས་མ་དང་པོ་ནས་ཨ་ནི་རྡོ་རྗེ་གདན་དང་ག་བ་ལས་གནང་རེད་པ། རེད་རེད་རེད། གཞིས་ཆགས་ཐེངས་མ་རྡོ་རྗེ་གདན་ཐེངས་མ་མང་པོ་གནང་ཚར་རེད་ད། ལགས་ལགས། སྤོ་བོ། ང་ཚོ་སྤོ་བོ་གི་རེ་བ་ལ་ང་ཚོ་གཞོན་སྐྱེས་འདི་ཚོ་ག་འདྲ་ཅིག་དགོས་རེད་བསམ་གྱི་འདུག་སྤོ་བོ་གི་རེ་བ་ལ་ང་རང་ཚོ་གཞོན་སྐྱེས་འདི་ཚོ་ཡ་ག་འདྲ་ཅིག་དགོས་རེད་བསམ་གྱི། སློབ་སྦྱོང་དང་ག་རེ་ཆ་ལ་ཡིན་ན་ག་འདྲ་ཅིག་དགོས་རེད་བསམ་གྱི་འདུག་སྤོ་བོ་རེ་བ་ལ། ད་བོད་གཞུང་གི་སྒོ་ནས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་ལ་བརྩིས། རྒྱལ་བ་ཡིད་བཞིན་ནོར་བུ་བཀའ་ལ་བརྩིས་ཙང་ད་རྒྱལ་བ་ཡིད་བཞིན་ནོར་བུ་ག་རེ་གསུངས་འདུག་བོད་ཡིག་སྐད་ཡིག་མ་བརྗེད་བྱེད་ཨ། མི་རབས་དང་པོ། ད་ང་ཚོ་མི་རབས་དང་པོ་ཕྱིན་ཚར། ད་ལྟ་ཁྱེད་རང་ཚོ་ཨང་ཀི་གཉིས་པ་དེ་རེད། རྒྱལ་བ་ཡིད་བཞིན་ནོར་བུ་རྟག་པར་རེ་ཞིག་ག་ཚད་གསུང་གི་འདུག་ཨོ་འདི་རེད། མི་རབས་ད་ཁྱེད་རང་ཚོ་ག་ཚད་བོད་གཞུང་རང་བཙན་ཐོབ་ནས་རེད། ག་རེ་ཡིན་ནའི་ཁྱེད་རང་ཚོ་ད་རང་བཙན་ཐོབ་ཀྱི་རེད། ད་ལྟ་ལོ་ཆུང་ཆུང་རེད་བ། ད་ང་ཚོ་མི་རབས་ཕྱིན་ཚར། ད་མི་རབས་རྫོགས་ཚར་རེད། ད་ཁྱེད་ཚོ་ཆུང་ཆུང་རེད་བ། དེ་ཡི་ད་རྒྱ་གར་ལ་ག་འདྲ་ག་འདྲ་འདུག་ག་རེ་ག་རེ་འདུག་ད་ག་ནང་བཞིན་ཅིག་གི་དངོས་གནས་དྲང་གནས་ང་ཚོ་བོད་གཞུང་ད་ད་ལྟ་སུ་དྲིན་ཆེ་ཡོད་ཟེར་ན་རྒྱ་གར་གཞུང་དྲིན་ཆེ་ཡོད་རེད། རྒྱ་གར་གཞུང་ང་ཚོ་ཁང་པ་རྒྱག་ཡ་ད་དེ་ས་ཞིང་སྤྲད་ཤག་ད་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་མ་ནོར་སྤྲད་ཤག་ཡོད་རེད་བ། རེད་རེད། ཨོ། ཨོ་དེ་འདྲ་རེད། ད་ད་ལྟ་ང་ཚོའི་ད་ད་ལྟ་སེ་འབྲས་དེ་ཚོ་པུ་ར་གཞུག་གུ་ཆགས་བྱས་ནས་ཁུར་གནང་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་གཞིས་ཆགས་འགོ་པ་པཎ་ཆེན་ནེ་རུ་གི་གཞིས་ཆགས་འགོ་པ་འགོ་པ་ཟེར་དུས་སྒང་ལ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་འདྲི་ཞུ་དུས་ཨ་ནི་ལྷོ་ཕྱོགས་གཞིས་ཆགས་བྱུང་ན་འགྲིག་ས་རེད་བཀའ་གནང་རེད། ཨ་ནི་དེ་ཚོ་དགོན་པ་དེ་ཚོ་ད་ཡུག་ཐོག་ར་ག་འདྲ་ཡག་པོ་ཆགས་འདུག་ད། ཡག་པོ་ཆགས་འདུག་བ། འོ་དེ་འདྲ་རེད། ད་གཞོན་སྐྱེས་ག་རེ་འགན་འཁུར་ཡས་ཀྱི་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་བཀའ་ལ་བརྩིས། སྐད་ཡིག་མ་བསླབ་བྱས། ཡི་གེ་དང་སྐད་ཡིག་དེ་ཚོ་མ་བསླབ་བྱས། ཨ་ནི་ག་རེ་ཡིན་ནའི་ད་བོད་རང་བཙན་གྱི་ཐབས་ཤེས་བཏང་དགོས་པ་རེད། གཞོན་གཞོན་ད་ང་ཚོའི་མི་རབས་རྫོགས་ཚར་རེད། ཁྱེད་རང་ཚོ་གཞོན་གཞོན་གྱི་གོ་བ་ག་རེ་བྱེད་དགོས་འདུག་ག་གི་ཐོག་ལ་ཅིག་གི་སྐད་རྒྱག་དགོས་འདུག་གོ་བ་རོགས་བྱེད་མཁན་ཡག་ག་འདུག་ཨ་མེ་རི་ཀ་ཡིན་ནའི་རེད། གོ་བ་ཡིན་ནའི་ཅིག་ཤོ་རྒྱག་ཡ་ད་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་གསུངས་འདུག་རྒྱལ་ཁབ་ག་ཚད་རེད་ཅིག་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་ག་ཚད་ཁུར་གནང་གི་འདུག་ད་རྒྱལ་ཁབ་པུ་ར་ད་ཁོ་བྱེད་ནི་ག་ཚད། ད་ཁྱེད་རང་ཚོ་མི་རབས་ད་རང་བཙན་ཐོབ་ནི་ཨ་ནི་ཐེག་པ་རེད། ད་དེ་ནང་བཞིན་གྱི་ད་ག་རེ་སོང་རེད། ཉིན་ནས་ད་ང་རང་ཚོ་སྐད་ཡིག་འདི་མ་བརྗེད་བྱེད་ཟེར་བ་བཞིན་དུ་རྟག་པར་རེ་གསུང་གི་འདུག་བ། འདི་མ་བརྗེད་བྱེད། བོད་པའི་སྐད། བོད་པའི་ཡི་གེ། བོད་པའི་ཆོས། འདི་མ་བསླབ་བྱེད་གསུང་གི་འདུག་བ། ཁོ་ལ་ཨིན་ཇི་ཡོད་ལེ་ར་མོ་ཁོ་ཉན་པ་དེ། ཁ་པོ་ཟེར་གས། ཨ་ནི་ང་སྤུ་གུ་དམག་མི་ཞིག་ཁོས་ལ་དྭགས་ནས་ཁུར་འདུག་བ། དེ་སྤོ་བོའི་ཁམ་བུ། སྤོ་བོ་གི་སྤུ་གུ་དེ་དམག་མི་ལ་རེད་ར། དམག་མི་ལ་ད་ཁམ་བུ་ཁྲིད་བཞག་ད་ཟ་བ་ར། ཁམ་བུ་ང་ཚོ་གཞས་ཅིག་ཡ། ཁམ་བུ་ཁ་ལ་ཞིམ་པ། མེ་ཏོག་མིག་ལ་མཛེས་པ། ང་རང་ཁམ་སྡོང་འོག་ལ་ཟ་རྒྱུ་བྱུང་ན་དགའ་ལ་ནི་ཡ། མོ་སྙན་ངག་ལ་གོ་བ་ར། སྙན་ངག་མོ་སྙན་ངག་ལ་གོ་བ་ར། སྙན་ངག་ལ། དེ་ཁྱེད་རང་ཚོ་འབྲས་དཀར་འདི་ད་ག་ཚད་བོད་ཡིག་མ་བརླག་བྱས། སྐད་རིགས་སྐད་ཡིག་དེ་ཚོ་ཡག་པོ་སྦྱངས། ད་རྒྱལ་བ་ཡིད་བཞིན་ནོར་བུ་ད་མཚན་སྨད་ཞུ་མོ། རྒྱལ་བ་ཡིད་བཞིན་ནོར་བུ་བཀའ་གསུང་ཅི་སྒྲུབ་ཞུ་མཁན་ཁྱེད་རང་ཚོ་འབྲས་དཀར་རེད། འོ་འདི་རེད། གཞན་དག་གས་བཤད་ཡ་མ་རེད་བ། རེད་རེད། འོ་ནས་རེད། ཐུགས་རྗེ་གནང་སྤོ་བོ་ལགས། དངོས་གནས་ཁོ་ར་གསེར་གྱི་བསླབ་བྱ་འདྲ་གསུངས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན་སྤོ་བོ་ལགས། ཨ་ནི་ཁམ་བུ་གནང་བ་ལ་ཐུགས་རྗེ་གནང་། སྤོ་བོ་ཡུ་ཊུབ་བཟོ། ཡུ་ཊུབ། ཡུ་ཊུབ་བཟོ། དེང་སང་བརྙན་ཐུང་བཟོས་ད། བརྙན་ཐུང་བཟོ། བརྙན་ཐུང་ལབ་ར་ཇར་མ། བརྙན་ཐུང་བཟོ་གོ་ར། བི་ཌིའོ་ལས་ར་ཨིན་ཇི་སྐད་ལ་ད་ང་ཚོ་བོད་སྐད་ཡག་པོ་རྒྱག་ལ་སྤོ་བོ་གསུངས་སོང་། བརྙན་ཐུང་བཟོ་གོ་ར་ད། བརྙན་ཐུང་བཟོས་ར། ང་འཛམ་གླིང་ན་མི་ཚང་མ་ལྟ་ཡོད་ར་འོ་དེ། མིང་དེ་ཁྲ་ཉིན། སྲུང་མ་མ་ན་ཉིན་རེད། ལགས་ལགས་ལགས། འདི་རྒྱལ་བའི་ཕོ་བྲང་རེད། རྒྱལ་བའི་ཕོ་བྲང་རེད། བོད་ལ་འགྲོ་ཡ་གྲ་སྒྲིག་བྱས། སྐད་ཡིག་དང་ཆོས་དང་རིག་གཞུང་མ་བརླག་བྱས། ཁྱེད་རང་ཚོ་འདི་རེད། ལོ་ཆུང་ཆུང་རེད་བ། རེད་རེད། ད་གས་བྱས་ཡོད་མ་རེད། རེད། ང་ཚོ་བོད་རང་བཙན་མགྱོགས་པོ་ཐོབ་པའི་སྨོན་ལམ་ཡོད་ར་སྤོ་བོ། ཨ་ནི་ད། རྒན་གོག་འདི་ཚོ་སྨོན་ལམ་རྒྱག་ན་སྤོ་བོ་ཅོག་ཁང་ནས་འགྲུབ་ཀྱི་ལས་ད། ཨ་ནི་ད། འགྲུབ་ཀྱི་རེད། ས་ཞིང་གི་ལས་ད། དངོས་གནས་ཁོ་ར་སྤོ་བོ། སྤོ་བོ་ཐུག་ནས་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་ང་ཚོ་ཕོ་བྲང་མ་གོམ་པ་དགའ་པོ་བྱུང་བ་རེད། ད་ལྟ་ངས་ཟེར་ཡ་དེ་རེད། རྒྱལ་བ་ཡིད་བཞིན་ནོར་བུ་རྟག་པར་རེ་ཞིག་ལོ་ཆུང་ཆུང་དེ་ཚོ་བོད་ཀྱི་སྐད་ཡིག་མ་བསླབ་བྱེད། བོད་ཀྱི་ཡི་གེ་མ་བསླབ་བྱེད། བོད་ཀྱི་གང་བྱས་དེ་མ་བསླབ་བྱེད། རྒྱལ་བ་ཡིད་བཞིན་ནོར་བུ་རྟག་པར་རེ་གསུང་གི་ཡོད་རེད། དེ་སེམས་པ་ལ་ཁྱེད་རང་ཚོ་བཞག་ཆོས་ཡིན་ནའི་འདྲ་འདུག་ལ། ད་ག་ནང་བཞིན་སྐད་ཡིག་ཡིན་ནའི་རེད། ཡི་གེ་ཡིན་ནའི་ཡི་གེ་དེ་ཚོ་ཧུར་ཐག་པ་ད་བོད་གཞུང་གི་ད་ཕྱི་རྒྱལ་སྐད་ཞེ་དྲག་དགོས་མ་རེད། ང་རང་ཚོ་བོད་རང་བྱུང་བ་ཡིན་ན་དཔེར་ན་ཆ་འཛམ་བུ་གླིང་ད་བོད་འོག་ལ་འདུག་ཡོད་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་མི་ནོར་ཆོས་ཐོག་ནས་འཇུག་རེད་མ་གཞི། ཆོས་ཐོག་ནས་འཇུག་རེད་མ་གཞི་གཞན་ཅིག་ང་ཚོ་རྒྱུ་ཆེན་པོ་བྱས་རྒྱ་མི་དཔོན་པོ་སུ་འདྲ་ཡིན་ན་དེ་འདྲ་མ་རེད་ད། ཆོས་ཁོ་རང་ནས་ཚུར་ཁུག་ཡོང་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ཆོས་སྐུ་དྲིན་གྱིས། འོ་དེ་འདྲ་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་འགྲོ་གི་ད་ཆར་པ་རྒྱག་ལགས་སོ་སྤོ་བོ་ལགས་ནི། ད་འགྲོ་གི་དེ་ག་ལགས་སོ་སྤོ་བོ་ང་ཚོ་ཡི་བཀྲ་ཤིས་བདེ་ལེགས། ཆར་པ་རྒྱག་ས་རེད་ད། འོ་ཡ་ཐུགས་རྗེ་གནང་སྤོ་བོ་ལགས། ཐུགས་རྗེ་གནང་། ལགས་སོ་སྤོ་བོ་ཐུགས་རྗེ་གནང་སྤོ་བོ་ལགས། ཟིང་ཆ་ལངས་གོ། ལགས་སོ། ཟིང་ཆ་ལངས་གོ་ནི་ག་ལེ་སྤོ་བོ་ཁ་རྒྱག་ས་རེད། ལགས་སོ། བཀྲ་ཤིས་བདེ་ལེགས། ད་ང་ཚོ་དགོང་དག་རྟག་པར་ཞིག་ཕོ་བྲང་ལ་སྐོར་ར་རྒྱག་ག་སླེབས་ཀྱི་ཡོད། སྐོར་ར་11་འཛམ་གླིང་21་ཨིན་ཀྱང་ལོག་འགྲོ་གི་ཡོད། ཐུགས་རྗེ་གནང་རྨོ་མོ་ལགས། རྨོ་མོ་ལགས་ག་ནས་ཡིན་ན་ཅི་དང་། ལྕམ་དགེ་པ་རེད། ལགས་སོ་ལགས། ཁྱི་འདི་གསོད་ཀྱི་རེད་ཨིན་ཅི། བོད་ཀྱི་གནས་སྟངས་པོ་ར་ཡོད་རེད་འདི་ནང་ལ། ཨ་ཡ་ད་ཕེབས་ཏེ། ལགས་སོ་སྤོ་བོ་ལགས། སྤོ་བོ་ལགས། ག་ལེ་ཕེབས་ཡོ། ཨོ་ད་ཕེབས། ཨོ་ཨོ། ཨ་ཡ་དགོངས་པ་ཞུ། ལགས་སོ་སྤོ་བོ་ལགས་ཐུགས་རྗེ་གནང་། ད་རིང་ང་འདུག་བརྙན་ཐུང་བཟོ་ཡ་འཆར་གཞི་འདྲ་གང་ཡང་མེད། ཡིན་ནའི་སྤོ་བོ་ལགས་ཐུག་སོང་། སྤོ་བསོད་ནམས་ལགས་ཐུག་སོང་ར། སྤོ་བསོད་ནམས་ལགས་དངོས་གནས་ཁོ་རང་ཧ་ལས་པའི་ཡག་པོ་འདུག་ཨ་ནི་སྤོ་བོ་མཉམ་དུ་སྐད་ཆ་འདྲ་བཤད་ནི། སྤོ་བོ་གིས་ནི་ཕོ་བྲང་སྐོར་ལ་འགྲེལ་བཤད་འདྲ་རྒྱག་སོང་། དེ་དང་མཉམ་དུ་སྤོ་བོ་ལགས་འདྲ་ཆ་བཞག་ན་ང་ཚོ་གཞོན་སྐྱེས་ལ་སློབ་སྦྱོང་ཧ་ལས་པའི་ཡག་པོ་གནང་སོང་། དེ་འདྲ་སོང་ཙང་སྤོ་བོ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་དངོས་གནས་ཁོ་རང་ཡག་པོ་དཔེ་བྱུང་སོང་། ཕོ་བྲང་འདི་འདུག་ངའི་གྲོགས་མོ་སྐྱིད་པ་ལགས་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། མོ་མེད་ན་ཡང་དེ་རིང་ང་ཚོ་ཕོ་བྲང་འགྲོ་ཡ་དཀའ་ལས་ཁག་པོ་འདྲ་ཆགས་བསྡད་འདུག་སྐྱིད་པ་ལགས། སྐྱིད་པ་ལགས་ཐུགས་རྗེ་གནང་། བརྙན་ཐུང་བཟོ་ཡ་འཆར་གཞི་མེད། ཡིན་ན་ཡང་ད་འདུག་ཅིག་ཧོབ་ཏེ་མེད་ས་ལ་ནི་འདུག་ཅིག་སྤོ་བོ་ལགས་ཐུག་སོང་ནི་འདུག་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན། ད་རིང་བརྙན་ཐུང་འདི་རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་བྱེད་ཀྱི་ཡོད། ནི་སྐྱིད་པ་ལགས་ཁྱེད་རང་ཅིག་གསུང་ཡོད་ན། དམིགས་བསལ་ལ་ནི་ཡང་ཇ་ན་མ་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་དང་། ཇ་ན་མ་ལ་རྒྱབ་སྐྱོར་བྱེད་རོགས་གནང་དང་ལེ། ཇ་ན་མ་ལ་ཡུ་ཊུབ་ལ་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད་དང་། ཨ་ནི་ལའིཀ་ཤེར་ཀོ་མེན་ཊི་གང་མང་མང་བྱེད་རོགས་བྱེད་དང་། མོ་ཡག་པོ་ཡོད་རེད། ངའི་གྲོགས་མོ་རེད། ད་མོ་རང་གིས་ད་ངའི་སྐོར་ལ་ཡག་པོ་རོགས་ལ་ཐུགས་རྗེ་གནང་ཞུ་ཡིན། སྐྱིད་པ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་།